ཐའེ་ཝན་གྱི་གྲོང་ཁྱེར་ཐའེ་པེར་སྐོང་ཚོགས་གནང་བའི་ཕྱི་ལོ་2023ལོའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་མཐུན་ཚོགས་ཀྱི་ཚོགས་འདུར་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་མཉམ་ཞུགས་ཀྱིས། བོད་དོན་སྤྱི་དང་བྱེ་བྲག་ཏུ་བོད་ནང་གི་ཛ་དྲག་གནས་སྟངས་དང་བོད་ཀྱི་རང་དབང་ཆེད་དུ་མི་གྲངས་157ལྷག་ནས་རང་ལུས་མེར་སྲེག་བཏང་བའི་སྐོར་ངོ་སྤྲོད་དང་སྦྲགས། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་དེ་དག་བོད་ཀྱི་འགྲེམས་སྟོན་ཁང་ནས་དྲིལ་བསྒྲགས་ཞུ་གཏུག་གནང་གི་ཡོད་སྐོར་འགྲེལ་བརྗོད་གནང་འདུག། ཚོགས་འདུ་འདིའི་ཐོག་ལ་ཐའེ་ཝན་གཞུང་གི་རིག་གཞུང་བློན་ཆེན་གཞོན་པ་སུའུ་ཝེང་ལགས་དང་། རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་ངེས་སྟོན་པ་དང་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་མཐུན་ཚོགས་ཀྱི་ཚོགས་གཙོ་ཧོང་ཤི་ཧྥང་ལགས། བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་སྐལ་བཟང་རྒྱལ་མཚན་ལགས་སོགས་ཕེབས་ཞུགས་གནང་འདུག། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་མཐུན་ཚོགས་ནི་ཕྱི་ལོ་2010ལོ་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་ཐེར་འདོན་ཆེད་གསར་འཛུགས་གནང་བ་ཞིག་ཡིན་པ་དང་། མཐུན་ཚོགས་ངོས་ནས་འགྲེམས་སྟོན་ཁང་རྣམས་ཀྱིས་རྩོད་རྙོག་ཅན་གྱི་གནད་དོན་སྐོར་དོ་སྣང་བྱེད་དགོས་པའི་ཞུ་སྐུལ་དང་སྦྲགས། འགྲེམས་སྟོན་ཁང་ཕན་ཚུན་མཉམ་འབྲེལ་གྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་གདོང་ལེན་བྱེད་དགོས་པའི་སྐུལ་འདེད་གནང་གི་ཡོད་པ་རེད་འདུག། འདི་ལོའི་ཚོགས་ཆེན་ཐོག་ལ་ཨོ་སི་ཀྲེ་ལི་ཡ་དང་ཉི་ཧོང་། བོད། ཐའི་ལེན། ཨིན་ཌོ་ནེ་ཤི་ཡ་སོགས་ནས་ཆེད་མཁས་པ་མཉམ་ཞུགས་ཀྱིས་འགྲེམས་སྟོན་ཁང་དང་འགྲོ་བ་མིའི་ཐོབ་ཐང་མཐུན་ཚོགས་ཁག་གིས་འགྲོ་བ་མིའི་ཐོབ་ཐང་སྐོར་ལ་གོ་རྟོགས་སྤེལ་ཐབས་ཐད་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།